ད་རྒྱ་ནག་ནང་ལ་ཅིག་ད་དེ་རིང་ཁ་སང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད་ལ། གང་ལྟར་མིང་ག་རེ་བཏགས་ནས་མ་བཏགས་ནའི་བརྩེ་བ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་5་པའི་ཚེས་18་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཏཱ་ལའི་བླ་མ་ཧྥེ་ལོ་སི་ཞེས་པའི་ལས་གཞིའི་ཁོངས་ཀྱི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་རེད། ཏཱ་ལའི་བླ་མ་ཧྥེ་ལོ་སི་ལས་གཞི་དེ་བཞིན་ཕྱི་ལོ་2010་ལོར་གསར་འཛུགས་གནང་བ་ཞིག་དང་། ལས་གཞི་དེའི་ནང་ཆ་ཤས་ལེན་མཁན་གྱི་རྒྱལ་སྤྱིའི་གཞོན་སྐྱེས་ཚོའི་ངོས་ནས་སོ་སོའི་གནས་ཡུལ་གྱི་སྤྱི་ཚོགས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུར་ན་གཞོན་དབུ་ཁྲིད་ཀྱི་ནུས་པ་འདོན་པར་དམིགས་པའི་ལས་གཞི་ཞིག་ཡིན་པ་རེད་ལ། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་ཁོངས་རྒྱལ་ཁབ་24་ནས་ཚོགས་བཅར་བ་51་ལྷག་ཕེབས་ཡོད་པ་རེད། མཇུག་དེ་ཁོང་ཚོ་ཚང་མ་མཉམ་པོ་ལ་ཡ་སྐུ་པར་ཞིག་བསྒྲོན་ཡོད་དུས་སྐབས་སྐུ་མདུན་ནས་ཨ་ནི་བཀའ་སློབ་གནང་སོང་། བཀའ་སློབ་གནང་རྗེས་གང་ལྟར་གཙོ་བོ་སྙིང་རྗེ་ཟེར་མཁན་དེ་འགྲོ་བ་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་རེད། ཨ་ནི་ང་རང་ཚོ་དུས་རྒྱུན་དུ་བྱམས་པ་དང་བརྩེ་བ་ཟེར་མཁན་དེ་ལ་ཡ་འདོད་ཆགས་དང་འབྲེལ་བསྡད་ཡོད་རེད་དེ། ཡིན་ནའི་འདི་ང་ཚོ་རང་ཆས་སུ་ཡོད་པའི་ཁྱད་ཆོས་ཅིག་ཡིན་དུས་སྐབས་ལ་ནང་པའི་ལྟ་སྟངས་ཀྱིས་བྱས་པས་ན་རང་ཆས་སུ་ཡོད་པའི་ཨ་ནི་བརྩེ་བ་དེ་རྩ་བ་ལ་བཞག་བྱས་ཨ་ནི་བློ་སྦྱངས་ནས། ཐབས་དང་ཤེས་རབ་དང་དེ་འདྲའི་གི་དོན་སྤྱི་ཡོངས་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་སྙིང་རྗེ་བློ་སྦྱངས་བྱས་སྒྲུབ་ཡས་ཅིག་རེད། འཛམ་བུ་གླིང་ཆ་བཞག་པས་ནས་འཛམ་བུ་གླིང་གི་ཉིན་རེ་བདེ་སྐྱིད་ཀྱི་སྙིང་རྗེ་ལ་རག་ལས་ཀྱི་ཡོད་རེད། མ་འོངས་པ་ལ་འཛམ་གླིང་ཞི་བདེ་ཅིག་དོན་གྱི་འདུག་ནས་སྙིང་རྗེ་ལ་ཡ་རག་ལས་ཀྱི་ཡོད་རེད་ཟེར། ཨ་ནི་དམིགས་བསལ་གྱི་ཡང་ད་ན་རྒྱ་ནག་ཕྱོགས་ལ་ཡ་དེང་སང་ནང་པ་ལ་ཡ་དོ་སྣང་ཤུགས་ཆེ་རུ་འགྲོ་གི་ཡོད་དུས་ག་ལ་དེ་རྒྱ་ནག་ནང་པ་ངས་མ་ནང་པའི་ལུང་པ་རེད་བ། དེ་དང་མཉམ་པོ་ལ་ཡ་ཨ་ནི་སྙིང་རྗེ་དང་གཞན་ཕན་གྱི་བློ་ལ་ཡ་དོ་སྣང་ཤུགས་ཆེན་པོ་ཡོང་བའི་སྐུ་མདུན་ཐུགས་རེ་གནང་གི་ཡོད་གསུངས་སོང་། ཏཱ་ལའི་བླ་མ་ཧྥེ་ལོ་ཞེས་པའི་ལས་གཞིའི་ཁོངས་ཀྱི་གཞོན་སྐྱེས་ཁག་ཅིག་གིས་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་སེམས་འགུལ་ཐེབས་པ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། The blessings were really inspiring. ཐེངས་འདིར་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེས་སེམས་འགུལ་ཐེབས་པ་ཞིག་བྱུང་། ད་ལྟའང་ངའི་སེམས་ནས་དགའ་སྤྲོ་དང་བདེ་སྐྱིད་ཀྱིས་ཁེངས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེའི་དགོངས་གཞི་ནི། དེང་གི་འཛམ་གླིང་ནང་དགོས་མཁོ་ཆེ་བ་ཞིག་ཡིན་པས། ༸གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བར་བཀའ་དྲིན་ཆེ་ཞུ། Time we came two years ago. ཐེངས་འདིར་ང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་ལ། ད་ལན་གྱི་མཇལ་ཁ་དེ་བཞིན་དེ་སྔ་ལས་དམིགས་བསལ་ཅན་ཞིག་བྱུང་། Happy birthday and སྐུའི་གོ་སྟོན་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་མཇལ་ཁ་ནི་ངོ་མཚར་ཅན་དང་སྐུལ་མ་ཐེབས་པ་ཞིག་བྱུང་། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ཡིད་ཆེས་ཀྱིས་ཁོང་ལྟ་བུར་འགྱུར་བའི་རེ་བ་བྱེད་ཀྱི་ཡོད། ཡང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་བྷུ་མི་པཊ་ནི་ཀར་ལགས་དང་ཁོང་གི་གཅུང་མོ་ས་མིག་ཤ་པཊ་ནི་ཀར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། མཇལ་ཁ་གྲུབ་མཚམས་བྷུ་མི་ལགས་ཀྱིས་ཐེངས་འདིར་ང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་ང་རང་བསོད་ནམས་ཆེན་པོར་ངོས་འཛིན་ཞུ་ཡི་ཡོད། ད་ལྟའང་ངས་ཁོང་གིས་ང་ལ་སྤྱན་གྱིས་གཟིགས་པ་དེ་དྲན་གྱི་འདུག་ལ། ང་ད་རིང་འདིར་སླེབས་ཐུབ་པ་ཙམ་གྱིས་བསོད་ནམས་ཆེན་པོ་ཚོར་གྱི་འདུག་སེམས་འགུལ་ཐེབས་པའི་ཉམས་མྱོང་ཞིག་བྱུང་ཞེས་གསུངས་ཡོད་པ་རེད། གཞན་ཡང་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་མཇལ་ཁྲོད་ཇར་ཁན་མངའ་སྡེའི་ཁྲིམས་ཁང་གོང་མའི་ཁྲིམས་དཔོན་ཆེ་བ་ཟུར་པ་ཏར་ལོག་སིང་ཅོ་ཧན་ལགས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། Remarkable would be a very too small a word to say something. ཐེངས་འདིའི་མཇལ་ཁ་དེ་ངོ་མཚར་ཅན་ཞིག་བྱུང་ཟེར་ནའང་ཚིག་ཆུང་དྲགས་པ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྙན་གྲགས་ཅན་ཙམ་མ་ཡིན་པར་ལྷ་ངོ་མ་དེ་ཡིན་པས། གང་ཟག་ཞིག་ལ་མཚོན་ན་ཁོང་གི་མཇལ་ཁ་ཐོབ་པ་དེ་མི་ཚེའི་ནང་གི་གཟི་བརྗིད་ལྡན་པའི་ཉིན་མོ་ཞིག་རེད་ལ། ང་ལ་མཚོན་ན་དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་པས་ཧ་ཅང་བསོད་ནམས་ཆེན་པོ་ཚོར་གྱི་འདུག་མཇལ་ཁའི་སྐབས་ངས་མགོན་པོ་མཆོག་སྐུ་ཚེ་བརྟན་ཅིང་སྐུ་གཟུགས་གསལ་ཐང་ཡོད་པའི་སྨོན་ལམ་བཏབ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།